མཐའ་མ་དྲི་བ་གཅིག་དེ་བདེ་སྲུང་ལ་ཡིན། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བསྐོ་བཞག་གལ་ཆེན་པོ་རེད་ཟེར་ནས་གསུང་གི་ཡོད་རེད། ལོས་ཡིན། ལྟ་ཅི་སྨོས། ང་ཚོ་གང་ག་གི་འགན་རེད། ད་ང་ཚོས་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བསྐོ་བཞག་གལ་ཆེན་པོ་ཟེར་ཡ་དེ་ད་ང་ཚོའི་སྒྲིག་འཛུགས་ལ་བྱས་པ་ཡིན་ན། མཛད་གཙོ་རྣམ་པ་ཚོ་གི་འགན་གཙོ་བོ་ཁོ་མིན་པ་བརྟེན་ཨ་ནི་གཤམ་འོག་མི་མང་ལ་ཡ་ང་ཚོ་ལམ་སྟོན་དུ་འགྲོ་དགོས་ཀྱི་ཡོད་རེད། ཁ་སང་ང་ཚོ་ཚེས་པ་15་ཉིན་པའི་ལ་ཡ། མང་ཚོགས་རྒན་གཞོན་བར་གསུམ་ནས་སྒོ་ཁ་སླེབས་དུས་སྒང་ལ་ཡ་ཁ་རས་གྱོན་དགོས་ཀྱི་འདུག་སྐབས་དེ་དུས་ལ་ཡ་རྡ་རམ་ས་ལ་ཡ་ན་ཚ་དེ་ཡོད་མེད་ཀྱི་གསལ་ལ་མ་གསལ་བའི་ཐོག་ནས་དོགས་གཞི་ཅིག་ཡོད་རེད། ད་ཁ་སང་ང་ཚོ་གྲོས་ཚོགས་ནང་ལོགས་ཡིན་པ་ཡིན་ནའི་འཕྲལ་དུ་ང་ཚོ་ཁ་རས་གྱོན་དགོས་ཀྱི་ཡོང་ཡོད་རེད། དེ་ཡང་ཁོ་ང་ཚོ་རྣམ་གཡེང་རྣམ་རྟོག་དང་དེ་འདྲ་མེད། ཚེས་པ་15་དེ་ཉིན་པའི་ལ་མང་ཚོགས་ཡོངས་སུ་རྫོགས་པ་གིས་གཟིགས་ཏེ་ཡོད་རེད། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་དང་། སྲིད་སྐྱོང་རྣམ་པ་གཉིས་ཀྱིས་༸གོང་ས་མཆོག་ལ་མཎྜལ་རྟེན་གསུམ་བཅར་བའི་སྐབས་ལ་ཡ། སྲིད་སྐྱོང་གིས་ཁ་རས་རྩ་བ་ཉིད་ནས་གྱོན་གྱི་མི་འདུག་ང་འདི་ཡིན་ད་ཟེར་མཁན་འདྲ་བྱས་ནས་ཡ་བྱས་འདུག་གི་འདུག་བ། པར་ལ་འཇིགས་ཡ་ཡོད་རེད། བརྙན་པར་ལ་གཟིགས་ཡ་ཡོད། དེ་བསྒྱུར་བཅོས་བྱེད་མཁན་ཡིན་ན་རེད། མེད་མཁན་ཡིན་ན་ཆ་ཚང་གིས་གཟིགས་ཡོད་རེད་ད། བློ་གཟུ་བོར་གནས་ན་དེ་འདྲ་ལ་གནས་དགོས་ཀྱི་འདུག་དེ་བྱས་དུས་སྒང་ལ་བདེ་སྲུང་གིས་ཆ་ཚང་ལ་ཡ་སྒོ་ཁ་འགྲོ་དུས་ཁ་རས་གྱོན་དགོས་ཀྱི་འདུག་དཔལ་ལྡན་སྲིད་སྐྱོང་མང་ཚོགས་ལ་ཡ་ལམ་སྟོན་དང་བསྐོ་བཞག་སྐབས་ལ་མར་ལམ་སྟོན་བྱེད་མཁན་ཅིག་གིས་ལས་ཁུངས་ལ་བསྡད་པའི་སྐབས་ལ་ང་ཡང་གངས་ཅན་ལ་ཡོད་རེད། མི་མང་པོ་ཅིག་ཐུག་འཕྲད་བྱེད་དགོས་ཀྱི་ཡོད་རེད། འཛེམ་ཟོན་ཅི་ཡང་མེད་པའི་ཐོག་ནས། གདོང་པ་བསྟན་ནས་ཡིན་ཤག་ཤག་བྱས་ནས་ཕོར་པ་བྱས་ནས་འགྲོ་བསྡད་ཡ་དེ། གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། ཡང་ན་བདེ་སྲུང་གི་ངོས་ལ་ཡིན་པ་ཡིན་ན་ཡང་སྲིད་སྐྱོང་ཡིན་པའི་ཆ་ནས་དམིགས་བསལ་འདྲ་ཅིག་གཏོང་རྒྱུ་རེད་པས། ཡང་ན་གང་ཟག་སྒེར་གྱི་ངོས་ནས་གོང་ས་མཆོག་ལ་ཡ། ད་ང་ཚོ་སྤྱི་ཚོགས་ཀྱི་བེད་སྤྱོད་བཏང་སྟངས་འདྲ་བོ་བྱས་ནས་ཆེ་མཐོང་དང་བཟང་སྤྱོད་མེད་པའི་ཐོག་ནས་བྱེད་ཕྱོགས་ཅིག་ལ་ངོས་འཛིན་བྱེད་དགོས་ཡོད། དེ་ལན་ཁ་གསལ་པོ་དགོས་ཀྱི་འདུག་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་མཐའ་མ་དེ། ཁ་སང་ང་ཚོ་དེ་བརྟན་བཞུགས་ཀྱི་ཉིན་མོ་དང་འབྲེལ་བའི་ཐོག་ནས་ཨ་ནི་དོགས་འདྲི་ཅིག་གནང་སོང་། ཁ་རས་གོང་དང་མ་གོང་། ད་དེ་འབྲེལ་བ་ཡོད་རྒྱུ་དེ་ང་རང་ཚོ་ར་བ་འདིའི་ནང་ལ་ཡོད་མཁན་ཚང་མ་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ངས་དེའི་ཐོག་ལ་དམིགས་བསལ་གྱི་ལན་དགོས་ཀྱི་མ་རེད་བསམ་གྱི་འདུག་སྒྲིག་གཞི་ག་འདྲས་ཅིག་ཡོད་པ་ཡིན་ནའི་རེད། ལམ་སྟོན་ག་འདྲས་ཅིག་ཡིན་ནའི་རེད། ང་རང་ཚོ་ཚང་མ་ལ་གཅིག་མཚུངས་གཅིག་ཡིན་པ་ཅིག་ལ་ང་ཚོ་ངོས་འཛིན་བྱས་བསྡད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ།